ད་དེ་ཞོར་ལ་དེ་ད་ཟེར་གི་ད་ཅིག་དགའ་དེ་ད་ངོ་མ་ཆུ་ད་ཁུ་སེམས་མ་ཤར་ཁོ་ནི་ཚང་མ་ད་གི་ཆུ་སེམས་མ་ཤར་འདུག་གི། ཁོང་གཉིས་ལོ་རྒྱུས་རབ་ཟིག་ད་གི་ཆུ་ཤེས་འདུག་གི་རེད་ཟེར་གི། ད་གི་ཁོ་དེ་མོ་གི་དགའ་རོགས་ཟིག་ཡོད་འདྲ། ཆེ་ཆེ་ས་ཆ་ན་མ་བུད་སོང་འདྲ། རང་ང་ན་ཁོ་ད་གི་ཆེ་ཆེ་ས་ཆ་བུད་སོང་དགོ་ན་ཁོ་འགྱོ་བ་འདྲ། ཁོ་ཐུག་འདྲེ་དགོ་ན་ཁོ་ཐུག་བ་འདྲ། ཁོ་ཡིན་ན་མིན་ན་འདི་ཁེར་ཁེར་ཡིན་འདི་འདི་དགོ་ནི་མ་རེད་ད་ར། ད་ཁོ་དགའ་རོགས་ད་གི་སོང་ས་ད་ཡར་ནི་ཅིག་ས་ཟིག་ཟིན་ནི་སོ་ཟིག་ཚིག་ད་ཨེ་མོ་ཟིག་ཅིག་ལོག་སོང་ན་ཁོ་དེར་དགའ་མེད་ཁི་འདྲ་ཟིག་ཁོ་སྔར་གི་སེམས་གི་གཏིང་རིམ་ནི་བསམ་ཕྱོགས་འདྲ་བོ་ད་གི་དེ་མོ་ཟིག་ད་གི་བསམ་ནི་ཡིན། ད་གི་དེ་ཡི་དེ་གི་ན་ད་མདོ་བཤད་ན་ད་ཞི་ལི་དེ་ད་གི་ཆི་ཟིག་ཟིག་ཟིག་དེ་ད་གི་ད་ཞི་མོ་དུ་ལོམ་བཞག་ཟིག་ད་ཁོང་ཉན་འདི་མོ་ཟིག་དགའ་ནོ་རྔན་ཆུ་ད་ཁུར་གཉིས་གི་མགོ་འཇོག་ལུགས་སྔ་མ་སྐྱོང་ལུགས་མང་ང་ཟིག་ད་གི་བཤད་ཟིག་བཤད་ད་དེ་ད་གི་ཆི་ཟིག་ཟིག་ཟིག་དེ་ད་མདོར་ན་ད་གི་ཆི་ཟིག་རེད་ཟིག་དེ་གི་ན་ཡིན་གཅིག་མིན་གཉིས་གི་ད་གི་ད་ཁོང་ཉན་དུ་མོ་ཟིག་རེད། ད་གི་ཁ་དྲོ་ལོ་བརྒྱད་ཆུ་ཁོ་ད་དེ་ཞི་མོ་དེ་གཅིག་ན་བདེན་མཚམས་ཟིག་ད་གི་ཆུ་ཡོང་ན་ཆོག་ཤི་གི་ཆི་ཧྲ་གི་ཁོའི་དྲང་མོ་བཤད་ན་བདེན་མཚམས་མ་ད་གི་ས་བོ་ས་བོ་ཟིག་ད་གི་ཤི་གི་མེད། དོན་དག་གཅིག་ཡིན། གཉིས་གི་ཐད་སོ་གི་བཤད་ན་ད་ཞི་མོ་དེ་ད་གི་བདེན་མཚམས་འདྲ་འཇོག་གཉིས་གི་ཐད་སོ་གི་བཤད་ན་ཁོའི་འཕྲིན་ཡིག་ཆ་ཟིག་ད་གི་སྐད་ར་ད་ཆུ་མིར་གི་ལག་གཡོག་ག་ཟིག་ད་གི་འབྱོར་ཐབས་ཨེ་ཐོང་གི་ད་ཟིག་ད་ཟིག་དེ་ཞི་མོ་གི་ད་ཡབ་ཟིག་ད་དེ་དེ་ད་གི་ཆ་ཟིག་ཟིག་འདྲེ་ཟིག་དེ་ཞི་མོ་གི་ད་གི་ད་ཟིག་ད་ནི་ཞི་ལི་གི་ད་སྔན་ཆད་ཁུར་གཉིས་གི་ད་གི་རྩེ་མགོ་མའི་མགོ་མ་ད་གི་རྩེ་མགོ་འཇོག་གོ་དེ་གི་ད་སྐོར་གི་ད་གི་རྩེ་གདོང་གི་ད་གི་གླུ་ད་གཅིག་གི་གཅིག་ག་ལེན་མྱོང་། བར་དུ་ད་གི་ཁུར་གཉིས་ཁ་བྲལ་བའི་སྐོར་གི་ད་གི་ཡང་ཁ་བྲལ་བའི་གླུ། མཐའ་མ་ད་གི་ད་ཅིག་དྲན་གདུང་ད་གི་ན་ཟུག་དང་རྨོངས་པའི་སྐོར་ར་ད་གི་ཁུར་གེ་ལྷུང་། ད་དགའ་རོགས་ད་གི་དྲན་ནས་རྨོངས་པའི་བསྡད་དོ་ནི་སྐོར་གི་ད་གི་རྨོངས་གླུ་གཅིག་དུ་མའི་ད་གི་ད་གླུ་ཚན་པ་གསུམ། དེའི་སྟེང་དེ་ད་དུས་དང་རྣམ་པ་ཀུན་ཏུ་ད་གི་ད་ཞིག་གི་ད་གི་ལུས་ལྷ་ན་མེད་ན་ར་སེམས་ལྷ་ན་ཡོད་ནི་འདྲ་ཟིག་གི་ད་གི་ད་ཅིག་ཁུར་གི་དབྱར་དགུན་གི་དུས་ཚིགས་གཡེལ་བ་མེད་པར་ལོ་སྐོར་ཟླ་བ་12་ཞག་སྐོར་360་དུ་ནམ་ཡིན་ན་ད་སྐྱིད་དུས་ད་གི་གླུ་བླངས་ངེ་དགའ་ཡི་སྤྲོ་ཡི་འགྱོ་བོ་དེ་ན་ཆོག་གི། ད་གི་ད་ཁུར་གེ་ཅིག་ཁུར་གེ་ད་སྡུག་གི་ད་གི་ད་རྨོངས་ཡི་ད་གི་འགྱོ་བོ་དེ་ན་ཆོག་གི། ད་གི་ད་སྐྱིད་སྡུག་དགའ་སྐྱོ་ཆགས་སྡང་ཆི་ཟིག་ཡོད་ན་དུས་ནམ་རྒྱུན་ད་གི་སེམས་ནང་ནས་ཁྱོད་འབོར་མ་མྱོང་དོར་མ་མྱོང་ནི་ད་གི་ད་ཞིག་སེམས་གི་གཏིང་རིམ་མ་ད་གི་ཁོང་ཆོ་ཉར་ཚགས་གི་བསྡད་ཡོད་ནོ། འོ་ད་དེ་མོ་ཡིན་ནོ། ད་གི་ཡོད་ན་ཁོ་ཆོ་སེམས་ནང་ཉར་ཚགས་གི་བསྡད་ཡོད་ན་ཁྱོད་དེ་ནི་ད་གི་སེམས་མ་ཁོ་བཟུང་བ་དེ་ནི་ཅིག་ད་གི་ཕ་རོལ་བའི་ད་གི་ཁྱིམ་ཚང་ད་ར་གི་ཟེར་ད་ད་ཁྱོད་རང་ཉིད་ད་བུ་རྒྱུད་ཡོད་ན་ཡོད་ཚད་ད་གི་དོར་ར་བཞག་ད་ཁོ་རྩ་ནས་ཟེར་གོ་ནི་མིན། སྔན་ཆད་ཁོང་ཆོ་སྐད་ཆ་གཅིག་བཤད་ནོ། ད་བུ་མོ་འགྱོ་ས་གནས་རེ་བ་འདི་འགྱོ་ས་སྒེར་རེ་ས་དེ་ནི་ཁྱོད་ས་ཟིན་ནས་སོ་ཚིག་ཧ་མ་སོ་ད་གི་རེ་བཞག་འགྲོ་འགྲུབ་སོང་དུས། ཁོའི་རེ་བ་ཡང་ཁོང་ཆོ་དེ་ཡིན་ཟེར་རྒྱུ། ཁོ་ད་རུང་དེའི་ད་གི་ཚིག་ཐོག་གདན་ཐོག་ཏུ་ཡིན། ད་གི་གང་ལྟར་ཁྱོད་སྐྱིད་ན་སྐྱིད་ནོའི་སྐད་ཆ་སྡུག་ན་སྡུག་ནོའི་སྐད་ཆ་ཟིག་ཁྱོད་ཁོ་སར་ཞི་མོ་དེའི་ཁ་ལན་ཟིག་བཞག་བཏང་ན་ཧྲ་གི་ཟེར་རེ། ད་མདོར་ན་ད་གི་ཁོ་ཆོ་འཕྲིན་ཡིག་བསྐུར་རོ་ནོ་ནང་གི་འཕྲིན་ཡིག་ཡིན་ན་ཁ་བརྡ་ཡིན་ན་འདི་དག་ཐམས་ཅད་ཁྱོད་མགོ་ནས་རྔ་མ་ཐེངས་མ་གཅིག་ག་ལྟོས་བཏང་བ་དེ་ནི་ཁྱོད་ཉར་ཚགས་འདྲ་འདྲ་དེ་མོ་མི་ཉན། རྒྱུ་མཚན་ཆི་ཟིག་ག་བརྗེད་ན་ད་གི་ད་ཁྱོད་ད་གི་གནས་ཡུལ་ཟིག་སོང་དུས་ད་གི་གཅིག་ན་ད་གི་ཨ་ནེ་ཨ་མྱེས་ཟེར་རྒྱུ་ཟིག་གཉིས་ན་ཁྱིམ་བཟའ་ཚང་ཟེར་རྒྱུ་ཟིག་གསུམ་ན་ར་བ་རུ་སྐོར་ཟེར་རྒྱུ་ཟིག་མང་ང་ཟིག་གི་ད་གི་ཅིག་ངོ་ལོག་དགོ་ནི་རེད། ཁ་ཆོད་དགོ་ནི་རེད། དེ་ཡི་དུས་གི་ན་ད་ཁོང་ཆོ་ད་གི་ཧན་མ་ཐོག་ནས་གནོད་སྐྱེལ་ནི་རེད། ད་གི་ལུས་འཇོག་ནི་མ་རེད། དེ་བཟི་ད་དུས་ད་དམ་ཡིན་འཕྲིན་ཡིག་ཟིག་བྲིས་ཞི་མོ་དེ་ལག་ཨ་བཞག་བཏང་ཟིག་ཞི་མོ་དེ་ལག་བཞག་གི་དེ་བཞག་གི་ཞི་མོ་དེ་ཉི་མ་བཅུ་ཁ་ཟིག་འགོར་དུས་ད་གི་ད་ཡིན་ན་མིན་ན། ད་ཧ་ར་ད་གི་ཁུར་གི་ཡུ་བ་དེ་མངགས་ཟིག་ཡུ་བ་དེ་མངགས་དུས་ཉི་མ་བཅུ་ཁ་15་ད་དེ་མོ་ཟིག་ག་བསྡད་ན་ཆོག་ཟིག་ད་ལོ་ད་ལོ་ད་འགྱོ་ཕྱོགས་འགྲོ་དེ་མོ་ཡིན་ཟིག་ད་གི་ཡེ་སོང་ཉི་མ་ཟིག་ག་གསུམ་བཞི་ཟིག་ག་བསྡད་དུས་དེ་མོ་ཡིན་དུས། ད་ཞི་མོ་དེ་སྔ་ན་ལོ་སྔ་མ་ཆ་ག་ཡོང་དུས་ད་ཡར་མར་རི་ནང་སོང་དུས་ན་འགྱོ་ཁ་མི་ཉན་ན་ད་ཡིན་ནི་བསྡད་འདུག་ཟིག་ད་ར་ད་གི་དེའི་རེབ་དེ་ད་གི་ད་ཁོ་ཡིན་ན་མིན་ན་ད་གི། བུད་འགྱོ་དགོ་གི་བརྩིས་བསྡད་དུས་ད་གི་ད་གང་ལྟར་བཤད་ན་ཁོ་ད་གི་རི་ནང་ཐར་འགྱོ་དགོ་གི་བརྩིས་དེ་ཡི་བྱ་དུས་ཁུར་ཚང་གི་ཧ་མ་ད་དེ་ཚོ་ཆི་ཟིག་བརྩིས་ཟིག་བརྩིས་དེ་ཧྲ་གི་བརྩིས་ཟིག་ད་གི་ཉེ་རང་ཤི་ནི་ཡང་དགའ་འདྲི། ཉེ་རང་ཡོད་ནི་ཡང་དགའ་འདྲི། ཁྱོད་ཡིན་ན་མིན་ན་ད་གི་ད་རི་ནང་ཉེ་རང་ཆ་ག་ཡོད་ས་སོང་དེ་ཧྲ་གི་འཇུག་ད་ཁྱོད་དྲན་འགྱོ་ཡག་དེ་བརྩིས་བསྡད་དུས་ད་གང་ལྟར་བཤད་ན་ད་ཡི་ད་སོང་ཟིག་ཨ། སོང་བསྡད་དུས་ད་གི་ད་མ་ར་ཉེ་རང་ཆེ་ནང་སོང་། ལྷག་པར་དུ་ཞི་མོ་དེ་དེ་ཡི་འགྱོ་འགྱོ། ད་ཁི་ལི་ལག་ཤི་ཆུང་ཆུང་རེ་བཞིན་གྱི་ལག་བཞག་གི་དེ་ཉེ་རང་ཆེ་ནང་མ་ར་མངགས་ཟིག་ད་གི་ཞི་མོ་གནས་སོང་སི་ཁྱིམ་ཚང་དེ་ཁུར་གི་ད་གི་ཉེ་རང་ཟིན་ཟིག་ཞི་མོ་དེ་ཉེ་རང་ཟིན་ཟིག་ད་སོང་ཨ་སོང་། ད་ནི་ཁ་བརྡ་ཡི་ད་དེ་ཉི་མ་དེ་ད་གི་ཞི་མོ་གནས་སོང་སི་སང་གི་ཁྱིམ་བདག་མ་ཡོད་ཟིག་ཞི་མོ་དགའ་སྡང་མ་ཡོད་ཟིག་ཨ་ནེ་ད་ཁུར་ཉ་ཡོད་ཟིག་ད་གི་གཉིས་ཀའི་ཉིན་དེ་ཁུར་ཆེ་ཁ་བརྡ་ཡི་བསྡད། ད་གི་དགོང་མོ་ཕྱི་རོ་ཚོ་དེ་ད་གི་ད་ཁ་བརྡ་གི་ཁྲོད་ནས་ཆི་ཟིག་བརྩིས་ཟིག་བརྩིས་དེ་ཞི་མོ་གི་ཀླད་པ་འགྲོ་བརྩིས། ད་ཁོ་ཆེ་ཤབ་ཆེ་ཅིག་སྐྱེ་ནི་ཟིག་ཡིན་འགྲོ། ད་ཁོ་ཆི་ཟིག་ད་ད་མྱི་ཟིག་གི་ཡང་ལས་དབང་ཡིན་རྒྱུ་རེད། ད་ངོ་མ་ཅན་གི་དེ་གི་ཅིག་ཁིར་གི་ནང་གི་ཀ་ན་ཤབ་ཆེ་ཅིག་ཁོ་ཆེ་སྐྱེ་རྒྱུ་ཟིག་ཡིན། ད་ཆི་ཟིག་དེ་གི་ཅིག་ཟིག་ན་འོ་ཁོ་ཚོས་དེ་གི་ནི་རང་ཅིག་གི་ཁོ་རི་ཆ་ཆ་ག་ན་ཤི་ཟིག་རྒྱབ་འཇོག་དགོས་རུང་ཁོ་སྐབས་ལས་མེད། ཁོ་དེ་མོ་ཆེ་སྐྱེ་ནི་ཟིག་ཡིན་ཟིག་ཞི་མོ་གི་ཟེར་ཆེ་གི་དམིགས་ཡུལ་དེ་ཆི་ཟིག་ཡིན་ཟིག་དེ། ད་མནའ་མ་དེའི་ལག་གམ་འཕྲིན་ཡིག་དེ་འཇོག་དགོས་འདྲི་དང་འཇོག་རྒྱུའི་དེ་གི་ཁོར་ཡུག་ཟིག་དེ་མ་ཡོད་ཟིག་མ་ཡོད་དུས། ད་ལྟ་དེ་གི་ཁྱིམ་ཚང་དེ་སང་ནས་ཡར་ར་ཅིག་གི་ལས་ཐག་རིང་ས་ན། ཁྱིམ་ཚང་བཟོ་ཟིག་དེ་ར་དེ་སང་གི་རྩིབ་མཁན་སེ་ཡར་ནང་མཁན་སེ་སྐྱ་གོ་དུས་ད་ཨ་ཡེ་ལོ་གི་ལས་ལོ་གི་ཨ་ཡ་ཨ་ཡེ་གི་ཁོ་མར་སྐྱ་གི་ད་མནའ་མར་སྐྱ་གི་འཇུག་གི། དེའི་དུས་སྐབས་དེ་ཁོ་ཡིན་ན་མིན་ན་དེ་གི་འཕྲིན་ཡིག་དེ་ལག་འཇོག་ཐུབ་པའི་དགོས་འདྲི། ད་ཁོ་དོན་དག་དེའི་ཆེད་དེ་དེ་གི་རང་ཉིད་གི་སོང་ནི་རེད་བསམ་མི། ད་ཆེ་སྐྱག་རེ་མང་མང་ང་ཟིག་བཤད་དུས་ད་དགོང་མོ་འཇོག་ར་འདི། ཨ་ནེ་གི་ཆི་ཟིག་བཟོས་ཟིག་བཟོས་དུས་དེ་གི་མནའ་མ་ད་ཁྱོད་དེ་ཡར་ར་ཟིག་ཁྱོད་ཁག་མེད་མོ་ཆུང་དུས་ཆེ་སྐྱག་རྒྱུ་ཟིག་ཡིན། དེ་གི་ཁྱོད་དེ་ཨ་ནེ་ཆུ་མགོ་ཡར་ར་ཧ་ད་གཏོང་ཟིག་དེ་གི་གཉིས་གི་ད་དེ་མནའ་མ་ད་ཁིར་གཉིས་ཞི་མོ་གཉིས་ཁ་བརྡ་ཞོར་ར་ཡར་ར་ཡོང་གི་དེ་གི་ཁྱིམ་ཚང་དེ་སང་གི་ཁིར་ཚང་གི་ད་ཡར་ནང་ལོ་ཡིན། ད་ཁྱིམ་ཚང་དེ་སང་གི་ཡར་ནང་འདྲ་ཟིག་གི་ཁིར་གཉིས་བུད་དེ། དེ་ཡི་ཡོང་གི་ཆུ་ཤར་བཟོ་ཟིག་དེ་ཆུ་ཤར་གི་ཤར་ནང་འདྲ་ཟིག་ཐོན་དུས། ཞི་མོ་དེ་ཁིར་གི་ཆེས་དགའ་ནོ་གི་དགའ་རོགས། དེ་མྱང་གི་ཟིག་བཟུང་ཤག་ཟིག་ཨ་ཟིག་གཏན་འགྲིག་ཤག་ཨ་ཁྱོད་དེ་ཤེས་ཡ་ནི་ཟིག་ཁོ་དེ་ཤེས་ཡ། ཁྱོད་དེ་ཤེས་ཡ་ནི་ཟིག་དེ་ར་ད་དེ་ཞི་མོ་ད་ད་གི་མནའ་མ་དེ་ཤེས་ར་ཟེར་ཐག་འདྲ་ཟིག་མ་ཆོད་ཟིག་མི་ཤེས་ར་མ་ཟིག་རང་ཨ་ཅིག་ཁ་རོག་ན་འགྲུབ་བསྡད་བསྡད་ཟིག་བསྡད་བསྡད་དུས་ད་ད་གི་ད་དེའི་དུས་སྐབས་ཀྱི་བུད་མེད་ཆ་གིས་ད་གི་ཨ་ཆེ་དེང་སང་ད་ལག་འཛིན་ཁུག་མ་ཨ་ཡི་ཆ་ག་ད་གི་མང་ནི་རེད། དེ་ར་ད་འཕུར་འོང་དུ་ཡ་ར་ད་ལྟེབ་མ་ལྟེབ་མ་ཡིན་འཕུར་འོང་དུ་ས་ཡ་ར་ད་གི་ཐང་མ་མང་ང་ལྟེ་བའི་དེའི་ཁུག་མགོ་གི་བ་ར་ད་ངོར་ནམ་ཡིན་ན་ངོར་རྟ་ཡིན་ན་ད་འཕྲིན་ཡིག་ཡིན་ན་སྒོར་མོ་ཡིན་ན་ཆི་བཟོ་ན་ད་ཨ་ཆེ་དེང་སང་ལག་ཁུག་གི་ཁ་མ་འདྲ་བོ་ད་དུས་རབས་འདྲ་བོ་དུ་མོ་ཟིག་ཟེར་ཁོ་ཁོང་ཆེ་དུས་ཚིགས་འདྲ་བོ། ད་གི་ད་དེའི་འཕུར་འོང་གི་ཁུག་མགོ་མ་རབ་རྒྱ་རེད། དེའི་བར་ནས་འཕྲིན་ཡིག་དུ་བླངས་ངས་ད་ད་གི་མྱི་དང་གི་མྱང་གི་བཟུང་། འདི་ཁྱོད་བྱིན་ན་གཏོང་ཟེར་གི། ཁྱོད་སྐྱིད་པོ་བདེ་མོ་ད་ཁྱོད་གནས་ས་ནས་ཨར་སྐྱིད་གི་ཨ་བདེ་གི་དུ་ཁོག་ཅིག་བྲིས་ཟེར་གི། ཁྱོད་ཁོ་ཨ་ན་མ་ན་འོག་ཅིག་ཤོད་དུ་བཟི་ཡ་དེར། ཨོ་ཡ་ཟེར་གི། དུ་ཁོ་སྐྱིད་གི་སོར་གི་དུ་གི་ད་གནས་འཇོ་ས་སང་གི་རག་ཞིག་གི་ཨ་ཡི་ཨ་མྱེས་གཉིས་གི་ཁོག་ཅིག་དགའ་དང་ཁོ་མི་ཧ་དང་མི་ཧ་རྒྱུ་མེད་གི། དུ་གི་ཆར་ཤེན་འབྱོར་བ་ཡ་མཚན་དུ་གི་ཡོད་ས་སང་ཟིག་རེད། དུ་མི་དུ་གི་ན་ཁོ་ཅིག་སྐྱིད་གི་དུ་གི་ད་ཁོ་ད་ད་གི་དགའ་རོགས་ཕ་རོལ་བ་དེ་ཅིག་ན་གི་ཚ་གི་མེད་གི། དུ་མོ་ཟེར་གི། ད་དེ་ར་དེ་མི་ཆི་པོ་རེ་ཅིག་ན་གི་ཚ་གི་མེད་གི། ཆུ་བདེ་མཚམས་ཟིག་མ་གོ་བ་ཞིག་གིས་ཁྱོད་དྲན་ཁོ་གི། དེ་གི་དུ་མོ་ཟིག་བཟི་ཡ་དེ་རེད། དེ་གི་རྟགས་གཅིག་ཡིན། དེ་གི་གཉིས་རེ་ཁིར་གི་ཁོ་སྐད་ཀིར་རྒྱོ་འཕྲིན་ཡིག་འདི་ལག་བཞག་ཚར་རྒྱབ་ཏུ་ཟེར་གི། བ་རུ་ཁྱོད་འདི་མགོ་རྔ་མ་ཟིག་ལྟོས་ཡ་གཏོང་བ། དེ་ནས་ད་ཁྱོད་ཤར་ལོང་ངེ་དེ་གི་རྩམ་ན་ཧྲག་ན་ཅིག་བཤད་དང་། ད་ཕ་རོལ་བ་ཟིག་གི་རིག་འཇུ་ཡ་ཟེར་རེད། དེ་ཡིབ་ཤ་གི་གོ་ཁྱོད་དེའི་ཁ་ཐོག་བཞག་མིན་ན་ད་ཁྱོད་རང་ཉིད་ད་དེ་གི་ཆི་དགའ་ནོ་གི་མྱི་དེ་དེ་གི་ཁོ་སྐད་བསྐུར་ནོ་དེ་རེད། དེ་ཚིག་ཐོག་བཞག་མིན་ན་ངོ་མི་གོ་སོང་དེ་ལོ་ནི་མར་སྟབས་ཟིག་བཏང་ངེ་དེ་ཁོ་ཡར་ར་འཚག་གི་ད་ཐོན་ནོ་བ་སི། ད་ཞི་མོ་ཐོན་ནོ་སི། དེ་གི་ཞི་མོ་སི་ར། ད་ཡེ་ཐོན་དང་སི། ད་ཡེ་ཐོན་དང་འདྲེ་བོ་ཞི་མོ་སི་ར་དེ་གི་དེ་ནི་ད་ཁར་སང་གི་ཡིན་ནི་ཉི་མ་གཅིག་གཉིས་ཟབ་ད་དེ་ཡེ་ཐོན་ནོ་སི། ཡེ་ཐོན་ནོ་དེ་གི་ད་ཁོ་འཕྲིན་ཡིག་དེ་ཐང་སོང་བ་སི། ད་གཉིས་ཀ་རྫི་བོ་རེད་མོ་རྫི་རོགས་རེད། ད་རི་ཁ་ནས་ཐུག་དེ་དེ་གི་ཐང་སོང་བ། དེ་གི་ཁྱོད་དགའ་རོགས་དེ་གི་སྐྱིད་དེ་བསྡད་ཡི་སོ་རེད། ད་གི་ནི་ཡེར་ནི་དེ་གི་གཅིག་ན་ད། ཨ་མྱེས་དང་ཨ་ནེ། ཨོ་ད་དེ་གི་དེ་སུ་ར་དེ་གི་གཅིག་གི་ཟེར་གི། གཅིག་ན། གཉིས་ན་བཟའ་ཚང་ང་དེ་གི་གཅིག་ནི་སེམས་ནི་ཟེར་རེད་ཟེར་གི། དེ་མོ་དེ་གི་ནི་ད་མདོར་ན་དེ་གི་བདེ་མོ་སྐྱིད་པོ་སྐྱིད་དེ་སོ་རིག་བསྡད་དོ་གི་བཟི། ད་སྐད་ཆ་དེ་བཤད་ས་ར་སོང་དེ་གི་ཁྱོད་འཕྲིན་ཡིག་དེ་ར་ད་ཅི་བཞིན་འཕྲོད་པ་ཟིག་ལག་གམ་འབྱོར་རོ་ཟེར། ད་ཆེ་དུས་མཚམས་གི་ཞི་ལི་ལོ་རྒྱུས་དུ་སྤྱིར་བཏང་ད་ཞི་མོ་གི་སྟེང་ཡོང་ང་དེར། ད་ཞི་མོ་ལག་གམ་འཕྲིན་ཡིག་བཞག་བཏང་བ་ག་དེར། ཞི་མོ་སྟེང་ལག་གམ་འཕྲིན་ཡིག་བཞག་བཏང་བ་དེ་སྤུན་ཟླ་ལོ་ལོ་ཆ་ག་ཡིན་ན་མིན་ན་ཡ་སྙིང་མར་ད་ཁྲི་ཚོ་ཅི་ཧ་ད་གཏོང་བ། ཁར་གི་བཀྲ་ཤིས་ཡ་འདི་ནང་ན་ཡོད་ནི་ཐམས་ཅད་གི་སྐད་ཤིས་ད་རེད། ད་མ་ཚང་ནན་མི་དགོ་གི་ཆ་ག་ཡིན་ན་མིན་ན་ད་སྙིང་མར་ད་ཁྲི་ཚོ་ཅི་ཧ་ད་གཏོང་། ད་ལྟ་ཡིན་ན་ཁྲི་ཚོ་བཅུ་བ་རྒྱབ་ནས་ནི་ངས་ཆི་བྱས་དང་རེ་བ་རྒྱག་གི་མི་འདུག་ད་མྱི་ཨ་ཙ་ཟིག་ཡོད་ནས་མྱི་མགོ་600་ར་གཅིག་ཡོད་གི། 700་བ་ལ་བཟོ་གི། དེའི་ནང་ན་ད་གི་གཉེན་མེད་ནི་ཟིག་གི་མྱི་མགོ་300་ཡོད་ནོ་བརྒྱ་ཆ་100་འདྲི། བརྒྱ་ཁ་འདི་300་ཡར་མར་གཉིས་དོ་ན་ཐང་ད་ཡ་མྱི་300། 400། 500་སོགས་གཉེན་མེད་ན་ཐང་ཡ་མཉམ་གཅིག་ཏུ་སྟོབས་ཤུགས་ཟིག་ད་ཐོང་། མཉམ་གཅིག་ཏུ་སྟོབས་ཤུགས་ཟིག་ད་ཐོང་། ཁྲི་ཚོ་10་ཐམ་པ་ཡིན་ན་བུ་འདི་གི་ནི་ཆི་ཆེ་གནན་མ་ཐུབ་ན་གནན་མི་དགོ་ཨ། ད་ཆ་གི་ཐག་ཉེ་དོ་གི་དེ་དང་ཆ་ཆ་གི་ཤུགས་ཟིག་རྒྱུ་བ་ཁ་འགྲོ་ལོབ་ཆི། ཁར་གི་བཀྲ་ཤིས་ཡི་བ་གོ་བ་ཤི་ཆ་ཁ་དེ་གི། ད་ཞི་མོ་དེ་ཆི་ཟིག་ཡོད་གི་དེ་གི་ད་གང་ལྟར་ཞི་མོ་ལག་གམ་འཕྲིན་ཡིག་འབྱོར་དོ་ཁོ་མོ་དེ་གི་ད་དགོང་མོ། ཞི་མོ་དེ་འཕུར་འོང་ཁུ་འགུ་བ་ར་འཕྲིན་ཡིག་དེ་བསྡུས་ད་ཁོམ་ཟིག་ཅིག་ག་མ་ཡོད་སི། ད་ནི་ད་ཁར་གི་ཁྱིམ་ལི་ལི་དེ་ད་དེ་དགོང་མོ་དགའ་དང་རྫི་བོ་ཡིན་ཟིག་རྫི་བོ་ནི་སི་ར་ཐོན་ནི། རྫི་བོ་ནི་ཐོན་ནི་ད་ད་ནུབ་ཆུ་བོ་དེ་གི་བླ་དེ་དེ་གི་དེ་ཁར་བྱེད་སེམས་ཅན་ནོ་བཏགས་དེ་གི་དགོང་མོ་ཁར་གཉིས་ཀ་ ད་ཉལ་ས་གི་ནང་ཧ་ར་སོང་ཉལ་ཡི་དེ་ཡིས་ཏེ་ཡི་དེ་ད་ཆ་ཀ་ཟེར་གྱི་ཟིག་ཅིག་གཏམ་དཔེ་ཟིག་ངག་གི་ན་དུང་བཟོ་གོང་ན་ཟིག་མང་ང་ཟིག་ཅིག་རྐུ་ན་ཤོར་སོང་མྱི་མང་ང་ཟིག་འདུས་དེ་གི་ནང་ནས་ཀླད་པ་ཅན་ཟིག་གི་རྐུན་མའི་མགོ་ན་བ་ཟིག་བརྫིས་དུས་དེའི་ནང་ན་རྐུན་མ་ཨེ་ཡོད་མི་ཡོད་བསམ་སྙམ་འདྲ་བོ་ལྟ་གི་དུ་མི་རྐུན་མའི་མགོ་ན་བ་ཟིག་བརྫིས་དུས་མགོ་ཟིག་ཁྱི་འདྲེ་ཟེར་རྒྱུ་ཁ་དེ་གི་དེ་འདྲ་འདྲ་བོ་རེད། དུ་མི་དེ་གི་ན་རྐུན་མའི་མགོ་ན་འདི་བ་ཟིག་བརྫིས་དུས་མགོ་ཁྱི་འདྲེ་ཅན་པོ་རེད་མོ། དེ་གི་དེ་ཐང་ད་ལྟ་ད་ཉ་གུ་ས་ར་གོ་ནི་དེ་ཡོང་དུས་ཞི་མོ་གི་ཕུ་རུང་ཁུང་གུ་ནང་ན་ཐམ་གུ་འཕྲིན་ཡིག་གོ་ནོ་དེ་ཤོག་རྒྱ་ཆག་གོ་ནི་རེད། ད་དགའ་བུ་ཙམ་ནི་རེ་རེ་ལྕགས་ཟིག་སྟབས་མི་བདེ་བ་རེ་ཡིན་ཟིག་ད་ར་ཧ་ལས་པ་ཟིག་ཡིན་ཟིག་ད་ར་ད་མདོར་ན་ད་གི་ཆི་ཟིག་ཡིན་ན་མིན་ན་གང་ལྟར་བཤད་ན་ད་གི་དེའི་ཉི་མ་དེ་དེའི་བསྡད་བཞག་ཟིག་ད་གི་ཕྱིར་ཉིན་མི་དགེ་རྫི་བའི་ཟིག་འགྱོ་ཐུབ་ཨེ་ཐུབ་ན་བསམ་ཟིག་ད་ཕྱིར་ཉིན་དགའ་ལྡང་དུ་གར་ཡང་སོང་དུས་མི་དགེ་རྫི་བ་ཡིན་ཟིག་ད་ར་དགའ་ལྡང་གར་ཡང་ཅིག་འགྱོ་མ་དགོས་ཟིག་ད་གི་དགའ་ལྡང་གར་ཡང་འགྱོ་མ་དགོས་དུས་དགའ་ལྡང་དུ་རྫི་བ་ཡིན་རེད་ཟིག་ཁིར་སང་གི་ད་ཁྱིམ་ཚང་གི་འགྱོ་སྟངས་འདྲ་བོ་ཟེར་གྱི་ར། དུ་མོ་ཟིག་ཡིན་ད་ཟིག་དུ་མོ་ཟིག་གི་དགའ་ལྡང་གི་དེའི་ཕྱིར་ཉིན་རྫི་བའི་དགའ་ལྡང་ཡིན་དུས་ད་ཁོའི་འཕྲིན་ཡིག་འདི་མ་བལྟས་དུས་ཤེས་གི་དག་མི་འགྲིག་གི་བསམ་ཟིག་དག་ཕྱིར་ན་ཁིར་ཆ་ག་དག་རི་སྐོར་དུ་ཡོད་ས་བོ་དུ་ཅིག་ཆུ་ཐག་རིང་སི། འོ་ད་མདོར་ན་དག་དུ་མོ་འདྲ་འདྲ་ཟིག་ན་དག་བསྡད་དོག་ཟིག་ད་རེད། དུ་མོ་ཟིག་འདྲ་འདྲ་ཟིག་འདི་དག་ད་ཚང་མ་ཡང་མ་གི་དག་ཆུ་ཟིག་ཟིག་ཟིག་དུས་དག་ནང་འདི་ཨ་ཡི་ཆ་ག་མཉམ་གཅིག་ཏུ་དག་ཆུ་ལེན་ནས་ལྷ་ན་ད་སྐྱོ་ད་དུ་སུ་ནང་ནས་ཚག་དུས་འཇོག་དཔེ་ཟིག་ད་རེད། ད་ལྟ་ད་གི་ཞི་མོ་དུ་ད་ཅིག་གི་དུས་སུ་ཟོག་བཞོ་རྒྱུ་ད་ཚང་མ་གི་དུས་ཉི་མ་དེ་ཤི་ཡ་འདྲ་བོ་ལྷག་སྐབས་ཅིག་གི་དུམ་སེམས་འདའ་དུས་མར་གི་ད་ཡིས་ད་གི་ཚོ་དེ་ད་ཀ་ངོ་ཡི་ཆ་ཚག་ཡོང་དུས་ད་སྐྱོ་ལི་ད་གི་ར་ངོར་ཡོར་རྒྱུ་ཡི་ཁ་ཁམ་ཁྲོ་འགྲོ་དུ་མོ་ཟིག་ཐོན་དུས་ཀ་ཆ་ཚག་གི་ཟི་ཐོ་ཆ་ཁ་རི་ཧྲི་མོ་ཁྱོད་ཚག་གི་ཨ་ཡོད་ཚག་གོ་ན་ཆ་ཆ་ལེན་ནས་འགྱོ་རེབ་ཟིག་བརྫིས་དུས་ཨ་ནེ་འོ་ར་ད་གི་ལོ་ལོན་ཟི་མ་ཡིན་ཟི་ད་ཨ་ནེ་ད་ཁྱོད་རྒྱུ་ག་ཞོག་ཆུ་ལེན་ནས་དམ་གྲོ་ཁེ་རེ་ཁྱོད་འཇོག་མོ་ནི་མར་ར་ངོ་སྐྱོ་ཁུབ་རྒྱར་བཞག་ན་ཆོག་གི་ཟེར་རི་ཨ་ནེ་ཅི་ལག་བརྫིས་ཟིག་ད་ར་མགོ་ན་བརྫིས་མནབ་ཆག་ཟིག་ད་ད་གི་ཁོ་དེ་ཡོང་ཁྱོད་ར་ངོ་སྐྱོ་ཟི་རྒྱར་གི་མ་བཅུག་དྲག་གི་དྲག་གི་ཁུར་ཆེར་ཆ་བུ་ད་སོང་ཆེ་ཁོ་ཆ་གི་ཆི་ཆ་བུ་ད་སོང་ད་ར་ད་གི་དེ་ཁུ་ད་སྐྱོ་བོ་རྒྱར་བཞག་ད་གི་རྫ་ཐར་ཐོ་ནང་ཆི་ཆ་གི་རྫ་དུ་འཇོག་ན་ར་ཐང་མི་དུ་ན་ར་ཐང་ཁོར་གི་གི་མར་གོ་ཆེར་ཆ་བུ་ད་སོང་ད་མ་དུ་ན་ར་ད་གི་མར་ཁྱོང་གི་ད་བརྫིས་ད་གི་ཆུ་ལེན་ཆ་ངག་དང་ཨ་སི། ངག་དང་དག་ར་ངོ་ཆ་ག་སྐྱོ་སྦྱོར་སྦྱོར་ར་ད་མོ་ཡི་དག་ད་ཁོ་མུ་གུ་ནི་ཆ་ཁ་ནི་ཡ་ར་མ་ཚག་གོང་མ་ར་ཚག་གོང་དེ་ཡང་ཁོ་བསྒུག་གི་བསྡད་འདུག་ཤི་ཆེབ་སི། དག་ད་ཆ་ཆ་ཁ་རི་ཡ་ར་དག་ཁ་ཐོག་ག་བུད་ཁ་ཐོག་ག་བུད་ནི་མི་ཚེ་རབ་ཟ་ཐོན་རྒྱབ་ད་ནི་ཁུ་ཟི་ཐོག་ཆ་ཁ་བཟུང་མ་ར་འཁོར་རི་དག་དེ་བ་སོང་བ་འདི་ར་ད་ཁྱོ་སྒུག་ཨར་གོ་ཟེར་གི་མི་དགོ་བཟི། ཁུར་ཆ་དག་ཡ་ར་འཁོར་རི་བུད་ཐལ་སི་ད་ནི་ཁོ་ཆུ་ཁ་སོང་། ད་ཆུ་བོ་བྱིས་དང་དག་རེ་མ་འཕྲིན་ཡིག་གོ་ཁ་ཕྱིས། གཅིག་བལྟས་དེ་ར་ད་ཞིག་གི་དག་གི་ཅིག་རྨོངས་ལ་ཅང་པོ་ད་དག་གི་དང་མ་རོགས་མཐུན་པའི་སྐོར་དུ་ནི་ཁ་བྲལ་བའི་སྐོར་ད་མཐའ་མ་རྨོངས་པའི་སྐོར་དུ་ནི་ད་ཞིག་གི་དྲན་ཁོ་ནོ་གཏོང་ཁོ་ནོ་ད་ཅིག་ཁུར་གི་ལོ་སྐོར་རྫབ་12460། ད་ཞི་མོ་ད་དག་གི་ཅིག་སེམས་ན་མ་བཟུང་དུས་ཟིག་ད་སེམས་མ་དག་གི་ཅིག་ཁུར་གི་ཉར་མེད་ནི་ཉི་མ་ཁུར་ཟིག་མེད་ནོ་ནམ་ཡིན་ན་དག་སེམས་གི་གཏིང་རུ་མ་བཟུང་ད་ཡོད་ནོ་གི་ལོ་རྒྱུས་དག་གི་ད་སྐབས་ཅིག་ཆོས་སྐྱིད་གི་ཨེ་ཡོད་བདེ་གི་ཨེ་ཡོད་ཅང་པོ་ད་མདོར་ན་དག་གི་དོན་དག་སྣ་ཁ་མང་ཟིག་ནང་བྲིས་ཡོད་སི་ད་རག་དུས་ཟིག་མི་ལྟ་མ་ཐུབ་སི་དུ་མོ་ཟིག་གི་ཕྱི་རབས་འཕྲིན་ཡིག་ཏུ་དེའི་ནང་བསྡུས་ཡང་ཕུ་རུང་གི་ཁུང་གི་བར་ར་བསྡུས་ཏེ་དེའི་ཐོན་ནོ་སི། ཧྲག་ཟིག་གང་བ་ཅིག་མ་སི་ད་གི་ད་རུང་སྒོར་སྔ་མ་ཆ་ཚང་ཟ་ཅེར་ལྟ་ཁོ་མ་སི། དུ་མོ་ཟིག་རེད། ད་གི་ད་གང་ལྟར་དུ་མོ་ཡི་ཞི་མོ་དུ་ཤ་ཚེ་ཅིག་གི་གནས་སྡུག་འགྲོ་ལ་གི་མ་འོ་ཟ་ཁུར་གཉིས་གི་ཁུར་གཉིས་ཐ་སོ་གི་སྔན་ཆད་གི་དགའ་རོགས་དྲན་ནོ་མ་གཏོགས་པའི་གནས་འགྱོ་ས་ད་ཁྱིམ་ཚང་མི་འདྲ་བ་དུ་མོ་ཟིག་ཆི་ཐ་ཟེར་གོ་གི་དུ་མོ་ཟིག་རེད། ད་ནི་ད་ཡང་ཞི་མོ་དུ་དུས་མཚམས་ནས་ཆེ་བཞག་དང་ཡང་ཕྱིར་ར་ད་གི་ཞི་ལི་གི་སྟེང་ང་ཟིག་འགྱོ་ཨ། ད་ཞི་ལི་ད་གི་ཅིག་ངོ་མ་ད་གི་བཏང་ལྷོད་མེད་པ་དུ་མོ་ཟིག་ད་ཚང་མ་ཡང་མ་སར་འགྱོ་ཅི་དུ་མོ་གི་ཡི་ག་གི་ནི་ད་གི་ཆ་དེ་དུ་མི་བདའ་ཟིག་ན་ར་ད་ནི་ཉིན་ཚིག་ཞི་ལི་གི་གཡག་གཉིས་དེ་དེ་ད་གི་དེ་ཉི་མ་ད་ཁོ་མ་འོ་ཟིག་དེའི་ཕྱིར་ཉིན་ཅང་པོ་ཞི་མོ་དགའ་དང་དུ་ད་གི་ཡུལ་ཚོའི་ཐང་ཟ་འགྱོ་དགོས་ཟིག་ད་གི་ད་མར་གེ་རྫི་བས་སོང་བས་རྫི་བ་ནི་ད་དགོང་མོ་ད་གི་གཟི་ཁ་ཟིག་ནི་གཡག་དུ་བཏགས་བཏང་ངི་ད་ཐུང་གོ་ཟིག་ནི་ད་མགོ་སྔ་མ་ཡང་བཏོན་ནི་ཡང་མར་གེ་ངི་ཡང་བཏོན་ནི་ཡང་ངི་ཡང་ད་དམ་འཕྲིན་ཡིག་དུ་མར་གེ་ད་ཆིས་དགའ་བའི་དགའ་རོགས་གི་ད་གི་འདི་ཤེས་འགྲོ་བཟུང་སྙིང་ཁ་ལ་ནི། སྙིང་ཁ་ལ་ནི་དུ་མི་ཟིག་སྙིང་ཁ་ལ་ནི་དུ་མི་ཡི་ད་དེ་ད་གང་ལྟར་བཤད་ན་ད་གི་ད་ཉིན་དེ་ད་གི་མགོ་སྔ་མ་ཐང་མ་ད་གི་ཕྱི་ཁ་ཟིག་ག་སོང་བ་ཟེར་གོ་ད་ཡང་ན་ད་གི་ལོ་ངོ་ལག་ངོ་འགྲོ་བླང་དང་ཟིག་ད་གང་ང་ད་གི་རྩབ་ཟིག་ར་ཅི་མ་བྲ་ཟིག་མ་བྲ་ནི་མི་ཚད་ད་གི་ཆི་ཟིག་ཟིག་ཟིག་དེ་ད་གི་ད་ཉར་ཚགས་གི་དེ་ད་ནི་ཡང་ཉི་མ་ཆ་ཟིག་འགོར་དུས་ད་གི་ད་ཆི་ཟིག་ཟིག་ཟིག་དེ་ཡང་དགའ་དང་ཅིག་ག་བུད་སོང་ཟིག་བུད་སོང་དུས་མི་དགེ་རྫི་བ་ཡིན་ཟིག་ད་རྫི་བ་ཡིན་དུས། མི་དགེ་ཟོག་བཤས་ཏེ་དེ་རི་སྐེད་འདྲ་ཟིག་ཐོན་ནས་འདང་ཟིག་བརྒྱབ་དུས་འཕྲིན་ཡིག་བསྐྱུར་བཏང་ཟིག་བསྐྱུར་བཏང་དུས་ཟོག་དེ་ནས་ཡར་ར་ད་བཤུས་བཏང་ངས་ད་ཡི་ཕྱིར་ར་འཁོར་རེ་བརྗེ་གི་ད་གི་གཡག་ལེའུ་ཁ་ལོ་བཏགས་གི་ཁྱིམ་མ་འཛུལ་དུས་ཨ་ནེ་ཁྱིམ་ན་ཡོད་ཟིག་ ཨ་ནེ་ལས་སྐལ་ཅན་ཟིག་ཡིན་ཟིག་ཞི་མོ་མི་དགོས་བསམ་པ་ནས་འགྲོ། དེ་གི་དེ་ན་གོམ་པ་བསྡུས་བཞག་གོ་ཟིག་ཁུག་མ་ཟིག་སོར་རྒྱུ་བཟོ་ཟིག་ད་དེའི་ནང་མ་ར་སྐུད་ཟིག་གི་གོམ་པ་ཟིག་གི་ཁུག་ཅིག་བསྡུས་བཞག་གོ་ཟིག་ད་ར། ད་ཨ་ནེ་གོམ་པ་དེ་ཚོ་ཅི་སོང་འཇོག་ན་དང་དེ་ཡི་འཕྲིན་ཡིག་དེ་ལག་ཟིག་བོར་དུས་མ་བཟང་དྲི། དེ་བསམ་མི་དེ་གི་ཡོང་གི་ཨ་ནེ་ཁོ་ཆི་ཡིན་ཟེར་ཟིག་མནའ་མ་ཆི་ཟིག་རེད་ཟེར་ཟིག་ཁོ་མགོ་ན་མགོ་སྨན་ཟིག་ཨེ་གེ་ཡོད་ཐ་བོ་ཟེར་ཟིག་ད་མགོ་སྨན་དེ་ན་ཡོད་ཟེར་རེད། ཨ་ནེ་ཡོ་ཆུ་ཆིབས་ལ་ནས་ཆེ། ཆུ་ཆིབས་ལ་ནས་བུད་སོང་ཟིག་དེ་གི་མགོ་ད་ཅི་ག་ན་ནི་མ་ཡིན་ཟིག་ད་ར། དེ་གི་ཇི་གི་སོར་རྒྱུ་ཡོད་ལོག་གི་ད་དམ་འཕྲིན་ཡིག་དེ་ཆེ་རེད། དེ་ཡི་དེ་མགོ་སྨན་ཟིག་འཐུང་ཁ་འཐུང་ཁ་ཡི། དེ་གི་སྒང་ང་སོང་ཡང་ཟོག་དེ་སྒང་ང་ཤི་བཞག་ཡང་མགོ་སྔ་མ་ཆུ་ཁ་ཟིག་དེ་གི་མགོ་སྔ་མ་བོར། དེ་ནས་ད་མི་དགེ་སེམས་ཟིག་ད་དེ་མོ་དེ་ཡི་འཇོག་མི་ཉན་གི། ད་དེ་བསམ་མི་དགེ་དེ་གི་མཆན་ཁུང་གི་ནང་། ད་བཙོག་པ་གི་མཆན་ཁུང་གི་ནང་དེ་དེ་གི་ད་རས་ཟིག་གི་རླན་པོ་ཟིག་བཞག་དེ་ནས་དེ་གི་ད་བཙེམས་མི་སྤུ་གི་ངོ་ཧ་ར་བཙེམས་མི་འཕྲིན་ཡིག་དེ་དེ་གི་མཆན་ཁུང་གི་ནང་ང་ཟེར་བསྡུས་དེ་བཞག་གི་དེ་གི་དེ་ལྟེ་བའི་དེ་མོའི་ཉར་ཚགས་ནས་འགྲོ་ཡི་ཤག་ཟིག་ད་དེའི་དུས་སྐབས་དེ་མང་ཆེ་བ་རེ་བའི་ལམ་ཅང་བསམ་མེད་གི། ད་ཉུང་ངུ་ཤོས་ད་བཙོག་པ་གི་རིགས་ཅན་པོ་མང་ཤོས་དེ་འདིའི་གོང་ཁོ་ནས་སྐོར་དེ་མོ་ཟིག་གི་འཚོ་རྟེན་ཟིག་ག་བ་གོ་ཆེ་གི། དེ་གི་ད་ཁུར་ཆ་གི་རྫོང་ཐོག་དེ་ཉིན་ཚིག་ད་གྲོ་ཁ་ནས་འདྲ་དེ་མོ་ལེན་དགོས་ན་ད་དེ་དུས་སྐབས་གཡག་གི་སྟེང་ལེན་ཁོ་དུས་དུས་ཚིགས་དེ་མོ་ཟིན་ཟིག་དེ་གི་དེ་ཟིག་སོང་བའི་དེ་ཡི་ཟིག་ད་ར། དེ་སོང་བའི་དེ་ཡི་དུས་ད་ལྟ་ན་སྣ་ལྟ་ས་ར་དེ་གི་རྫོང་མཁར་གི་དེ་གི་མཐའ་ཁ་ས་དེ་ཟིག་ན་འདུག་ས་ཡོད་ཟིག་དེ་ཟིག་ཏག་ཏག་ངའི་ས་ར་འཁོར་ཡོང་ཁོ་དུས་ད་སྔན་ཆད་གི་དེ་གི་ཞི་མོ་ཧར་རྒན། ད་ཁུར་གཉིས་སྔ་ན་སྔ་ན་ཡང་དེ་གི་མཚན་ཟན་འཇོག་གོ་དུས་རིམ་ཐ་ནས་ཞིག་ཐུག་གི་དེ་ཡི་ཟིག་མོ་ད་ར་དེ་ཐུག་ཤག་ཟིག་ཐུག་བཞག་དུས་དེ་གི་ད་ཆི་ཟིག་ཟིག་ཟིག་དུས་དེ་གི་རྩི་བ་ཐོན་ད་དུས་ཡོང་ཟིག་ཡོང་ད་དུས་དེ་གི་ཆི་ཟིག་ཟིག་ཟིག་དུས་དེ་གི་འདི་སྐད་ཟིག་ག་བ་ཅི་བ་ཁོ་ཆ་གི་བསམ་པའི་དོན་འགྲུབ་འདོད་པའི་རྩེ་གང་ང་ཆི་ཆ་ཚང་མ་ཡང་མ་དེ་གི་ཆུ་ཅན་འདི་དེ་གི་ཡི་ཟིག་ཟིག་དུས་འདི། ཨ་ཙི་ཁྱོད་དེ་རིང་འདི་ཐོན་བཏང་ངས་དེ་གི་ཧྲ་གི་ཨ་ཉན་འདི་ཐོན། དྲིན་ཆེན་སྒར་དེ་ནོ་ཁྱོད་ཤི་གི་ཞི་ལུ་བཟང་ཨ་ཟི་རེད། ཁྱོད་བྱ་གི་ཚིག་ཐོག་ག་འདུག་ནི། བྱ་གི་སྣ་ཐོག་ག་འདུག་ནི་དེ་མོ་ཟི་རེད། ཆུ་འདྲེན་འདྲེན་མ་ཡི་དེ། ཆུ་ཐུག་འཕྲིན་མ་ཡི་དེ། དྲིན་ཆེན་པོ་ཁུ་ཞི་མོ་གི་ཅིག་ས་ཟིན་སོ་ཚིག་གི། ཨ་ནི་ས་ནི་ཨེ་མོ་ཟི་དེ་གི་བསྡད་བསྡད་ཡོད་དེ་སུའི་དྲིན་ཡིན། ཆུ་དྲིན་ཡིན་དེ་མོ་ཡི་དེ་གི་ན། ད་གང་ལྟར་བཤད་ན་ཨ་ནི་ག་སོང་ད་དེ་ཨ་ནི་གི་ཟ་ཁང་ནང་ནས་ཁོང་ཆོ་དེ་རིང་མགྲོན་ཟིག་ཟ་མ་ཟིག་ལྷ་ན་ཟ་དགོས། ཁྱོད་ངོ་མ་མྱི་ངར་ཟིག་རེད། ཁྱོད་དེ་འདྲེན་འདྲེན་འགྲོ་བྱེད་རྒྱུ་ཟིག་གི་ཁུ་ཞི་མོ་དེ་དཔེ་ནང་ནས་འཇོག་བསམ་གི་མེད་ཐལ། ད་འཇོག་ཁ་ཟིག་ག་ད་ཅིག་མ་འཐད་ནོ་དེ་བདེ་སྡུག་ཟིག་ཡོད་བཏང་ནོ་འཇིག་རྟེན་ཁམས་ཟིག་མིན་དེར། དྲིན་ཆེན་པོ་ཁྱོད་ངོ་མས་ཅིག་འདྲེན་འདྲེན་མ་ཡི་ད་ད་གི་ཁོང་ཧ་བ་གཉིས་ཀ་འདང་བརྒྱབ་བས། ཁྱོད་ས་ནས་རང་ཚུགས་བཟུང་བཞག་ནོ་དྲི་ན། ད་ཁུ་ཞི་མོ་གི་ར་གནས་སྒོ་བཟོ་ཆོག་ད་ད་ཁྱོད་ངོ་མ་མྱི་ངར་ཟིག་རེད་ཟེར་རེད་དེ་དེ་ནས། ཨ་ག་མི་དགོས་ད་ཁོ་ཅིག་འགྲོ་ནས་མི་དགོས་ད་གི་ཁོ་ཤི་གི་ལྷག་བསམ་རྣམ་དག་གི་ཁྱོད་ཞི་མོ་དང་ཨར་ག་ཁོ་དེ་ཧན་ཟི་མ་ཐོག་ན་གནོད་ཟི་ད་གང་ཨར་ཆ་ཆ་ཉན་ནི་མ་རེད་སྟབས་ཟི་ཡ་དེར། སྟབས་ཟི་དུས་ད་གི་ད་ཆ་ཟི་ཐབས་ཟི་དུས་ཁོ་ཡིན་ན་མིན་ན་ཟ་ཁང་ནང་མ་སོང་བ་ཐབས་མེད་ཟེར། ད་གི་ཁོང་གཉིས་ཟ་ཁང་ནང་སོང་བས། ད་ཡ་སི། ཟ་ཁང་ནང་སོང་བས་ད་ཡ་དེར་ཟ་ཁང་ནང་སོང་བས་ད་ཡི་དུས། ད་གི་ཆི་ཟིག་རེད་ཟེར་དུས་གི་ནི་ཁིར་གི་འདང་རྒྱག་ག་ན་ཟ་ཁང་ནང་ཁོང་གཉིས་སོང་ཟ་མ་ཟོས་ད་གི་ཁ་བརྡ་བྱ་དུས་དུ་མེད་དུས། ད་ཧ་མ་ཧ་བ་གཉིས་ལུས་འདྲ་ད་རེད་ད་གི་འཇམ་ཟུར་ནས་བལྟས་དུས་རེ་རེ་འདྲ་གི་རེ་རེ་འདྲ་གི་རང་ང་ཅིག་ཡ་མཚན་ནག་པོ་ཟིག་རེད་ཟེར། ད་གི་དེའི་ཞི་མོ་གི་ཅིག་བཤད་གོ་ནོ་ད་ད་ཁིར་གི་ཧར་རྒན་གི་བཤད་ནོ་གཉིས་ཀ་འདྲ་གི་འཇམ་ཟུར་ནས་བལྟས་དུས་འདྲ་གི། ད་རང་ང་ཁྲིག་གི་དེ་ཞི་མོ་དེར་རྒྱལ་རྒྱལ་ཏོང་ཏོང་དྲན་དྲན་གི་ཧར་རྒན་གི་རྩིབ་སོང་ནས་ཁ་བརྡ་བྱ་དུས་ཅིག་བསྡད་ན་ར་སྐྱིད་པོ་ཟིག་འདི་འདྲ་འདྲ་དུ་མོ་ཟིག་རེད། ད་གི་ད་རུང་ཆུ་འདྲེན་འདྲེན་མི་ཉན་ཟེར་ག་ཚེ་མི་ཡིབ་ཅིག་ད་གི་ཁྱི་འདྲ་བོ་ལངས་དུ་མོ་བཞག་ད་ནི་ད་ལྟར་ཡ་ཉན་ཚིག་ཟིག་ད་དེ་ཉི་མ་ཞིག་གི་ད་གི་ཅིག་སྙིང་འཇོ་རྒྱུ་སྦྱིན་འཇོ་རྒྱུ་ཟིག་དེ་མེད་གི། འདི་ར་ད་ཡིན་ན། དེ་མཚན་མོ་ཁོ་གོ་ནི་རེད་དུ་མོ་ཟིག་གི། ཁོ་མནའ་བཅད་སོང་ས་སོང་བ་ཟེར། མནའ་བཅད་སོང་ས་སོང་གི་དུ་མནའ་བཅད་གི། རྒན་མོ་ཡིན་ན་ཁོ་མནའ་བཅད་ཡིན་ན་མེད་གི། ད་གི་དེ་སོང་དུ་མོ་ཡི་ཁོང་གཉིས་གི་ད་གི་ཨ་ཙི་ད་ད་རུང་ཁྱོད་ཤ་ཤེད་ཟེར་ར་རྒྱུས་ཐུབ་གི་མེད་གི། ཨོ་ཁྱོད་ནག་ཅིག་ཉན་ན་ངོ་མི་ཁྱོད་དེ་ཨ་ཡི་དེ་ཆི་མོ་ཟིག་དགའ་བཞག་ཟིག་ཁོ་ནི་ཅིག་ཡ་མཚན་གི། དུ་མོ་ཟེར་ཁོ་མནའ་བཅད་གི་རྒན་མོ་གི་དུ་མོ་ཟེར་གི་ད་གི། ཨ་དགའ་གི་ཚེ་ད་ངོ་མ་ཅན་གི་ཤར་རྩེ་ཅི་ཟིག་ཁོ་དེར་དགའ་གི། དུ་མོ་ཟིག་རེད་དེ་དག་ཅིག་ག་སེམས་ཟིག་ནས་ད་གི་བརྗེད་སོང་རེད་ཟེར་གྱི་ཟིག་ད་ལྐོག་སོང་རེད་ཟེར་གྱི་ཟིག་ད་གི་ཁོ་མེད་གི། ད་བརྫིས་བཤད་དེ་དུ་མོ་ཡི་ད་དེ་ད་ཁོང་གཉིས་ཁ་བརྡ་འདྲ་ཟིག་དུ་མོ་ཡི་ད་ར་ཨ་ལས་ངན་པོ་དུ་དེ་ཁྱོད་ཡོང་བ་ཟེར་གི། ཡོང་བ་བརྫིས་ད་ར་ཨེར་ཙར་ཁོ་ནས་ཡོང་དེ། དེ་རེད་ད་ཉ་དེ་ནས་ཐུག་ཁྱོད་དོ་ད་གཏོང་ཟིག་ཁྱོད་ཁོ་མི་འདུག་ཟིག་ཁྱོད་ཧ་ར་སོང་དུས་ཚོད་ཚ་ཟིག་འདྲ་ཟིག་འགོར་དུས་ཞི་མོ་དེ་ཁུར་རྩེ་ཐོན་ཐང་ད་ཞི་མོ་གསུམ་ད་ལྷ་ན་ཐོན་ཐལ། ཐོན་དུས་ད་གི་ཆུ་རྒྱུ་མཚན་ཟིག་འདྲ་གི་འདྲ་རྒྱུ་མེད་གི། ད་ད་ད་འདི་ཟིག་ཡོང་གི་འདི་ནས་ཧ་ར་ཉེ་ག་བ་ལ་ཐབས་ཅི་ཡ་ད་ར་རང་ངམ་ཐོ་ལག་བཟུང་ངོ་ཚ་རྒྱ་བ་ཅི་རེད། དེའི་མྱི་མང་བོ་ནང་ནས་ཡ་ར་འགུའི་ཉེ་ཁ་བ་ལས་ཧར་ནང་ཐར་རྒྱུག་ ད་ལྟ་ནས་སྐོར་ར་སྐོར་ར་ཟིག་དུས་ཚོད་གཅིག་གཉིས་ཟིག་ཡོང་རྒྱུ་མ་བོ། ད་དེའི་མཁར་སྒང་ཆུ་མོ་ལྕགས་ཀྱི་ཟིག་རྒྱུག་ནི་མ་ཤེས། དེ་ནས་ཁྱོད་ཅང་མ་རིག་མ་ཐུག་ཟིག་ད་གི་ཕྱིར་ར་འཁོར་རེ་རྒྱུག་གི་མོ་རྩི་བ་ཡོང་གི་ད་མགོ་བོ་ཐོག་ག་བཞག་གི་ངེས་ནི་སོང་ངེས་ནི་ཞ་ཞི་ངི་ངི་ཡ་གི་ད་གི་ད་གང་ལྟར་ད་གི་ཁོག་ཤེས་གི་ཅིག་བྲང་གི་ཤ་ཚི་ཅི་ཟེར་ད་ལས་དབང་འདི་ནི་མོ་སྡུག་གོ་ཟེར། ཁོང་ཉ་དེ་རིང་ངོ་ཟིག་ཐུག་མ་ཐལ་ཟེར་གི་ད་གི་ཁྱོད་ནི་ཡར་ནི་ཆི་མོ་ཟེར་བརྗེ་ད་གི་ནི་ཡར་ནི་འཁོར་ཅིག་གི་སོར་གི་ད་གི་གཅིག་ན་ཨ་ནེ་ཨ་མྱེས་གཉིས་གི་ད་གི་གཅིག་གི་གཉིས་ན་རྒད་པོ་ར་ཁུ་དང་ཐུག་གསུམ་ན་ཁྱིམ་ཚང་རྩ་ཟེར། བཞི་ན་འབྱོར་བ་ཐུག་ད་སྣ་ཁ་གང་གི་ཐད་སོང་ནས་ནང་ནས་འགྱོ་ས་སོ་ཁོ་ཅིག་གི་ཧྲ་གི་དེར་ཧྲ་རུང་ར་ད་གི་ད་ཁོའི་དགའ་རོགས་དེ་སེམས་ནང་ནས་བརྗེད་འགྱོ་རྒྱུ་མེད་གི་དེ་མོ་ཟེར་གི། ད་མྱི་དེ་ད་གི་ལས་དབང་གི་ཐིག་ལེ་འགྲོ་མེད་དེ་ཁྱེད་གཉིས་ཀ་ད་གི་ཅི་ཁ་ཁྱེར་ཐག་ཟིག་གི་ཁ་ཁ་ཡི་བ་ལ་ད་དེ་མོ་ཟེར་རེ་ད་གི་བྱ་གི་སི། ད་གི་ད་ཁོང་གཉིས་ཀྱི་ཁ་བརྡ་ནས་འདྲ་བཤད་དེ་ད་ད་གི་ཞིག་གི་ད་གི་ཅིག་གི་ཉི་མ་360་ཁོ་སེམས་གི་ཟིག་ནས་བརྗེད་རྒྱུ་མེད་གི་དེ་བརྗེད་དེར་དེ་བརྗེད་ཁོང་གཉིས་དེ་མོ་ཟིག་དེ་ཨ་ལས་དེ་ན་ད་ཐང་ཆོ་ཡོང་སྐབས་ཟིག་ཡིན་གོ། ད་ཐེངས་དེ་ཞི་མོ་དེ་ཡེ་ཡོང་ཉི་མ་10་ཁ་15་ད་ཡེ་ཡོང་དེ་ཉི་མ་10་ཁ་15་20་རེ་བསྡད་འཇོག་ཐལ། ད་དེ་ཁར་ཚང་ཁར་ཉིན་ཟེར་སོ་མ་ཡེ་ཐོན་ཐལ་དེ་མོ་ཟེར་གོ་གི། ཁྱོད་ཐུག་ཨ་བསམ་གི་ཟེར་གི་དེ་ར་ད་ཁར་ཚང་འདི་ཀི་རི་རྫ་གཅིག་ཟིག་གི་སྔ་ན་ཧར་གེ་ན་མི་ཐུག་ཟེར་རི་ཁོ་ཁེ་འགྲོ་བླང་བཏང་འདྲེ་དེར། ད་ཡོད་འགྲོ་ཁོ་ཐུག་ཐོག་འགྲོ་ནི་མི་འདུག་གི་ཟེར་ཐུག་ཨ་ཐུག་ཨ་བསམ་གི་ཟེར་དེར། ཡ་ད་དེ་ཁོའི་ཞག་ག་ཟིག་ཨ་མི་ག་ཁོ་གཅིག་འཇོ་ད་ཉི་མ་ཆེ་ཟིག་འདུག་ཁྱོ་མོ་ནི་མར་མི་མངགས་ན་སོ་དང་ཉིན་འདི་ཁོང་ཁྱོ་སམ་མངགས་ག་ད་ར་ཁོ་གཅིག་འཇོ་ཟེར་གི། ད་གི་ཁོ་ད་གི་ཤི་ནི་བསྡད་དེ་དུ་སང་གི་རྫས་སོང་མི་དགེ་སོང་དེ་ཐད་དེར། ད་གི་དགོང་མོ་ཡང་དུན་དུན་ན་ཉི་དང་མ་ཆེ་དེ་ཐོ་ནང་ཐལ་སི་དེ་ཐོ་ནང་དེ་ད་ཁོ་དུ་ན་འདྲི་ད་གི་ཁོང་གཉིས་ཀྱི་འབྲེལ་འདྲིས། ཁོང་གཉིས་གཅིག་གིས་གཅིག་ག་ཁ་བརྡ་བྱ་དུས་དུ་མོ་ཡེ་དེར་ཁ་བརྡ་བྱ་དུས་དུ་མོ་ཡེ་དུས་ད་སྔན་ཆད་དུ་གི་ཁྱོད་འདི་ཡོང་ཐལ་ཟེར་གི་དུ་གི་ད་དགོང་མོ་ཡང་ཁོང་གཉིས་ཤིང་ཁང་དེའི་ནང་ཉལ་བཏང་ཐལ་དུ་གི་ད་ཁོ་འབྲེལ་འདྲིས་མེད་ཅང་པོ་གཅིག་ག་ཤོབ་རེད། ཁོང་གཉིས་དུ་གི་ཡང་ཧ་ལས་པ་གཅིག་གིས་གཅིག་ག་ད་གཅིག་གིས་ལོ་རྙིང་གྲངས་གསུམ་པོ་ལྟ་དུས་ཆི་དགའ་ནོ་གི་དུ་གི་དགའ་རོགས་རེད། དུ་གི་ཁོང་གཉིས་དེ་ཡི་བསྡད། དུ་གི་སྔན་ཆད་དུ་གི་ད་དེ་དབྱར་རྩྭ་བརྐོ་ས་ནས་དུ་གི་ད་ཁར་ཚང་ཨ་ཡི་གི་ཁོ་བཤད་དོན་རེད་དེ་དུ་གི་ཁྱོད་དུ་ན་ཡོད་གི་ཟེར་གི་ད་ཁོའི་རེ་སྐོར་ར་ཡི་བརྒྱུག་ནོ། ད་དུ་གི་རྟ་ཟིག་གི་རྗེས་ཤེས་ཡོད་གི་དུ་དེ་དུས་ཁོ་བརྒྱུག་ནོ། ད་དེ་སྒར་སྒང་ནས་དུ་གི་ཁྱོད་རིག་རྒྱུ་མ་ཡོད། ད་ཁོ་དེ་ཉི་མ་20་ཟིག་གི་སྡུག་ཡོད་ནོ། ད་ཁོ་གནས་ཡུལ་ནས་མ་སྐྱིད་མ་བདེ་མ་བསོད་ནི་མ་བདེ། ད་མདོར་ན་དུ་གི་ཁོའི་སེམས་ཀྱི་གཏིང་རིམ་ནས་ཆེས་དགའ་ནོ་གི་དུ་གི་བུད་མེད་དུ་དུ་གི་འདི་སྐྱེས་པ་དུ་དུ་གི་ཁྱོད་ཡིན་ནོ། དུ་གི་དུ་མོ་ཡི་དུས་གི་ནི་ཁོ་ཁྱོད་ངོ་ཟིག་རིག་བཏང་ན་དུ་གི་ཞིག་གི་ཏག་ཏག་དུ་གི་སོར་མོ་ཟིག་ཡིན་ནོ། ད་དུ་མོ་ཟེར་རི་ད་དོན་དག་གཅིག་རེད། གཉིས་གི་ཐད་སོ་གི་བཤད་ན་ཁོའི་འཕྲིན་ཡིག་འདི་དུ་གི་ཁྱོད་སྲོག་ག་གཏོང་ཁྱོད་རྩོད་ག་གཏོང་རྒྱུ་ཡོད་གི་ད་ཁོའི་ཐང་མའི་ཐང་མ་བལྟས་ནོ། རྟ་ཅང་མེད་ད་ཁོ་ངུས་ནོ། ད་ཁོ་དུ་ཤ་ལན་ནོ། ཁྱོད་འདུ་ཤེས་བཟུང་ནོ། ད་ནམ་ཡིན་ན་དུ་གི་ཁྱོད་བསམ་པ་བཟུང་ཁོ་དུ་ཉར་ཚགས་ཡིན་ནོ། ད་དེ་རིང་ཁར་ཚང་ན་ར་ཁོ་དུ་སྲོག་མེད་ནོ། རྟེན་མེད་ནོ། དུ་གི་གཉེན་ཚང་སང་ཟིག་གོ་ན་གནས་ར་ན་མེད་ནོ། ཡིན་ན་ཁོ་ངར་གི་སྒམ་ཟིག་དུ་གི་ཟ་ཅན་ཟིག་གོ་དེའི་ནང་ང་བསྡུས། ད་རུང་ཁོ་དུ་ཉར་ཚགས་གི་བསྡད་དོ་ནོ། ད་མདོར་ན་ཁོང་གཉིས་ཀྱི་དུ་གི་དུ་མོ་གི་ད་ཉི་དང་མ་དུ་གི་ཁོའི་དྲན་ནས་དུ་གི་ཁོ་ཞིག་གི་དུ་གི་ཤ་བཞི་ཕག་གི་བཏུམ་སོང་ནོ། ད་མདོར་ན་དུ་གི་སྡེ་བའི་ན་གོ་གི་བཟོས་ནོ། ན་ནི་མིན་ནོ། ཁྱོད་དྲན་ནི་ཡིན་ནོ། ཁོང་གཉིས་ཀྱི་དུ་མོ་གི་དུ་གི་སྐྱིད་གཏམ་སྡུག་གཏམ་མང་ང་ཟིག་བཤད་དུས། ད་དགོང་མོ་དུ་ནི་ཁོང་གཉིས་བསྡད་ཤག་དུ་རེད། དུ་གི་ད་ཕྱིར་ཉིན་དེ་མི་དགེ་འཇོག་དགོ་གི། མི་དགེ་ཡེ་ཡ་ཡོང་ཉི་མ་10་ཁ་15་གི་ནང་མི་མེད་གི། དུ་གི་ད་ཡིན་ནི་འདུག་གོ། དུ་ཡི་དུ་གི་ད་ཁོང་གཉིས་ཁ་ཁ་སོ་སོ་ཡི་ད་དུས་ད་ཁྱོད་ཁྱོད་ས་ནས་དུ་གི་ཧྲ་ལ་ཟིག་ཤི། ཨོ་ཡ། དུ་གི་ད་གང་ལྟར་བཤད་ན་ཁ་སུའི་ནམ་ལངས་ངི་དུ་གི་གནས་ས་ཨེ་མོ་ཟིན་ན་དུ་ནས་ས་ཟིན་སོ་ཚིག་སོང་ན་ད་ཁྱོད་ཧ་མ་གི་རེ་བ་ཡང་དུ་ཡིན་ནོ། ཁོའི་རེ་བ་ཡང་དུ་ཡིན་ནོ། ད་དུ་མོ་བཤད་དུས་ཁོང་གཉིས་ཁ་ཁ་སོ་སོ་ཡི་བུད་སོང་ཨ་སི། བུད་སོང་བ་རྗེས་སོར་རྗེས་སོར་འདྲེ། ད་དུ་གི་དུ་རྗེས་སོར་འདྲེ་མོ་གཏམ་རྒྱུད་དུ་གི་རྗེས་སོར། ད་ཁོང་གཉིས་དུ་གི་དང་མ་ངོ་ཐུག་དུས་ད་གཅིག་གོ་ལོ་ཞི་ལུ་ལོ་20་ནང་ཟིག་ཞི་མོ་ལོ་18་19་འདི་ཐོག་མར་ཁ་ཐུག་ཟིག་དུ་གི་ཞི་མོ་ལོ་20འི་ནང་ཐོན་སའི་ལོ་གཉིས་འདྲ་ཟིག་གཉིས་ཀ་བཏང་བའི་དུ་མོ་ཟིག་གི་ཞི་མོ་གནས་ཡ་བུད་སོང་ཟིག་དུ་ནི་ལོ་གསུམ་བཞི་ཟིག་གི་སྣ་གི་ཡང་བསྐྱར་གཉིས་ཀ་ཐུག་གི་ད་ཅིག་ཆི་ཟེར་རྒྱུ་རེད། དགའ་རོགས་གི་འབྲེལ་བ་ཐེངས་གཅིག་ཆགས་ཟིག་ད་དུ་རེད། དུ་ནི་ཁིར་གཉིས་ཁ་ཁ་ཡི་བུད་སོང་ཟིག་ད་ཞིག་གི་རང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 ་ས་གི་ཧྲ་ལ་ཤི་ཟེར་རེད། དུ་མི་བུད་སོང་བའི་ད་རྗེས་སོར་དུ་གི་གཉིས་ཀ་ལོ་40་50འི་ནང་ཐུག་ད་འོ་དེ་ཟིག་ག་ད་ཁོང་གཉིས་ཀ་རྫོང་མི་དམངས་སྨན་ཁང་གི་ནང་ནས་ད་ཐུག་ཐལ་ཟིག་ད་ངོ་མི་ཅིག་ཆི་ཟེར་རྒྱུ་ཟིག་ག་བུ་ཧ་མཉམ་བུ་མོ་མ་མཉམ་ཟེར་རྒྱུ་ཁ། བུ་ཧ་མཉམ་བུ་མོ་མ་མཉམ་འདི་ཡོད་དུས་ཐུག་ཐལ། ཐུག་དུས་ཉིན་ཚིག་སྨན་ཁང་ནང་ནས་ཡར་ར་ཟིན་ཚེ་དུས་སྨན་ཁང་ནང་ནས་ཨ་ཡི་ཡོད་གི་དུ་ར་རང་ང་ཞིག་གི་ད་ཅིག་ཆི་ཟེར་རྒྱུ་རེད། ད་ལོ་དུ་མོ་ཟིག་ལོག་འདུག་གི་དེ་རེད། ད་ཞིག་གི་ཅིག་ངོ་མི་ཐེབས་ནི་ར་འདྲ། ཅིག་སྟབས་ཟིག་ག་ཅིག་ཚ་བོ་ཚ་བོ་ནི་འདྲ། ཡར་ལངས་འཇོག་དགོས་འདྲ། མར་བསྡད་འཇོག་དགོས་འདྲ། དོན་དག་འདྲ་བོ་དུ་མོ་ཟིག་རེད། དུ་མོའི་ཁོང་གཉིས་ཀས་ད་ཞིག་གི་ཚ་བོ་ཚ་བོ་ར་བོ་ར་བོ་ནི་འདྲ་དུ་མོ་ཟིག་རེད། དུ་ནི་ཁོང་གཉིས་ཀ་ན་ཡོག་ཡི་ད་དུ་ནི་སྨན་ཁང་ནང་ནས་ཉི་མ་10་ཁ་15་དེ་ཡི་ལྷ་ན་བསྡད། ད་ཧར་ཀ་སར་ཀ་རེ་སྨན་ཁང་དུ་མོའི་རང་ཁ་བརྡ་རེ་བཤད། བདེ་མཚམས་རེ་བཤད་དུ་མོ་ཟིག་གི། ད་ཁོ་སུ་ར་འཁོར་རི་ཁོ་ཡེ་ཟིག་ཡོང་གོ་ཡོང་གོ་དུས་ཨ་ཡེ་དེ་ར་ཡེ་ཡོང་གོ་འདུག་གི། དུ་ནི་ཁོང་གཉིས་ཀྱིས་ ཁོ་རླངས་འཁོར་ནང་བཞག་ཁོང་གཉིས་ཀ་ད་ཁོང་ཆ་གི་ད་གི་རྫོང་གི་བཏང་མཁན་སི་ཡོང་ང་སི་ད་གི་སྨན་ཁང་ཞིང་ཆེན་ཟེར་གོ་ངས་ད་གི་ཟེར་ཉེ་གོ་ཁྲི་ད་གི་རྫོང་གི་བཏང་མཁན་སི་ཡོང་། ཡོང་ཞོར་ར་ཁོང་གཉིས་ཁ་བརྡ་ཡེ། ཁ་བརྡ་ཡེ་དུས་ཆི་ཟིག་ཡབ་ཟིག་དེ་སྔན་ཆད་ཁོང་གཉིས་ཀ་ད་གི་ད་དེ་དབྱར་ཁ་ཟོག་བ་སོང་སྟོན་ཞིག་ཁ་བཀར་ཐུབ་མི་ཐུབ་ཡེ་གོ་དུས་ཁོང་གཉིས་ཀྱི་གཅིག་གོ་ད་གི་གཉིས་ཀྱི་གཉིས་ཀ་སྔས་གི་མཛུག་གཅིག་ཀྱང་ཟིག་བྱིན་ན་སི་དྲན་ཏེ། འདི་ར་ཨ་ཡེ་གི་ད་གི་ཁུ་ཆུ་ངེ་གི་ད་གི་ད་གོ་ནི་གོ་ནི་མི་ཚད་ཟད་ཟད་ནི་མི་ཚད་ད་གི་ད་དེ་མཐའ་མ་རོ་ཐོ་དེ་ཡི་ཧང་ཐང་མི་ཉན་གི་བརྫིས་ཁུ་ད་གི་ཆུ་ཚད་ཆུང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 ་ཟིག་ག་གཉིས་ཡོད་གི་ད་གི་ཟད་སོང་ནོ་ད་རང་ཅང་མེད་གི་དུ་མོ་ཟིག་གི་ད་འདི་ཆུ་བསམ་པའི་བཟུང་ད་ཁུ་ཅིག་ཆུ་ཟུབ་དོན་ན་ཏོ་གི་ཡ་ར། ཚད་འདྲ་བོ་སྐད་ཅིག་དེ་ད་ཡོད་ནི་རེད་ཟེར་རེད་དེ་ཡི་ད་དེ་དེ་དེ་ལྟ་ཡི་དུ་མོ་ཡ་ཁི་སི། དོན་དག་ན་འགྲོ་དུ་མོ་སི་ད་གི་ཨ་གཉིས་གི་འདིའི་སྟེང་ནས་ཀ་ཡི་ཐ་སི། ད་གི་ཁོ་དེ་ཡི་ས་རམ་ཟིག་ཅིག་བཞིན་ནོ་ནོ་གི་ད་ཆེ་གི་བཅུ་ཚད་ཅན་པོ་ད་ག་དང་ཆེ་ཕྲང་ར་ཀ་དུ་མོ་ཅིག་མ་གི་ད་ར་ཁོ་ད་གི་ཅང་དེ་ཅན་པོ་ཆེ་གི་དུ་མོ་ཟིག་ཅང་དེ་ཆུང་ཆུང་ཟིག་གཉིས་ལས་ནང་ན་ཡོད། ད་གི་ད་ཆུ་ཁོ་དྲན་ཐེ་ནམ་ཟིག་ཅིག་བཞིན་རྒྱུ་ཁོ་ཡ་ཟད་སོང་གི་ད་རང་ཁ་ར་ཧང་ཅིག་རང་ཅིག་སྔས་ཟིག་གི་ད་མི་འདྲ་གི་ད་གི་རིན་ཐང་འགྲོ་ཡོད་གི་ད་ཁོ་ཅང་དེ་ལས་བཞག་གི་འདི་རེད་ཟིག་ཁོང་གཉིས་དུ་མོ་ད་ཟིག་བསྟན། ད་ནི་ད་ཨ་ཡེ་ཡིན་ན་རེད་ད་གི་ད་ཁོ་ཞིག་གི་ནས་ཡ་སོང་བ་སོ་ནས་ད་ཅིག་ཁོ་ཁྱིམ་བདག་མ་ངོ་མ་འགྲོ་ལོག་ད་ཁོང་གཉིས་བར་རྒྱུད་ཡོད་བར་རྒྱུད་ཆ་ཁེ་ར་འཁོར་བ་འཛིན་གི་བསྡད་དོ་ཁོང་ཁའི་འཆར་ཤིན་ཡོད། ད་ངོ་མ་ཅན་གི་ད་གི་ནས་ཡ་སོང་ད་དེ་ཅིག་ག་ཧོར་ལྟོགས་མ་མྱོང་རྒྱབ་ཆག་མ་མྱོང་ཁ་སུ་ནམ་ལངས་ཤིག་ཡིན་འཚོ་བ་སྐྱིད་པོ་ཟིག་ཁུ་རོ་དེ་བསྡད་དོ་ཟེར་གི་དེ་ཁོ་ར་ད་བཞིན་ཚོང་ཧྲ་ད་གི་ཞི་ལི་ཞི་མོ་གསུམ་བཞི་ཟིག་ཚང་མ་མྱི་ཚད་ད་ཐོན་འཁོར་བ་བཟུང་དེ་བསྡད་དོ་ད་རྒན་མོ་དེ་ངོ་མའི་ཁ་འོག་ནས་མྱི་ཟིན་པའི་མགོ་ཐོག་ནས་གང་ཟིག་བཅག་རུང་། ད་དུ་མོ་ཟ་ཟིག་རྩ་ཡི་རྙེད་རྒྱུ་མེད་གི་དེ་ཁོ་རང་ཉིད་ཀི་རང་ཉིད་སྡུག་ག་བརྒྱ་རེ་ད་གི་ཅིག་བརྩེ་དུང་གི་ཆེད་དུ་ད་ཞི་མོ་ད་བྲན་ཁ་ད་གི་དོང་ཁ་རྨོངས་ཁ་ཡི་རང་གི་རང་གི་ད་གི་ནག་ཆུ་བཏང་ནོ་རང་གི་རང་གི་བཏང་རེད་མ་གཏོགས་པའི་དུ་མོ་ཟིག་ཡིན། ད་གི་ཁོང་གཉིས་དུ་མོ་ཟིག་བཤད་དུས་དེ་རྫོང་ཐོག་ནས་མི་དགེ་བ་བའི་བ་ལ་ཐལ་སི་ད་གི་ད་བུ་སོང་ན་ད་གི་ད་ངོ་མའི་ཆ་ཟ་རྒྱུ་ཟིག་ག་ཅིག་རིག་ན་རིག་ག་རིག་སྐྱིད་མ་རིག་བསམ་པ་ཕྱོགས་མཐུན་ཅན་པོ། ཁོང་གཉིས་ལོ་ཚད་དེ་ཐོན་ན་ར་གཅིག་གི་གཅིག་ག་ཅིག་ཁ་ཕན་ཚིག་ཕན་ཟིག་མ་ཐོགས་རུང་ཨ་ཐོག་ག་བསམ་རྒྱུ་བསམ་པ་ཡོད་གི་མ་གཏོགས་པའི། ད་ཁོང་གཉིས་ལོ་40 50ནང་ཐོན་རྒྱབ་ད་གི་ད་50སོ་གོ་ཡར་སྟོད་ཅན་ན་ཇི་གོ་དུ་མོ་ཟིན་དེ་མི་དགེ་50ཡོད་དོ་རྒྱུ་རེད། ད་ད་གི་ངན་ཆོས་གི་ཐང་ཅིག་ལོ་མེད་ཁྲིམས་མེད་ཅན་པོ། ཨོ་ད་ད་གི་ཅིག་ཁིར་གེ་ཅིག་ཐུག་འདྲི་ཅན་པོ་དུ་མོ་ཁོང་གཉིས་ཀ་ཅིག་ངོ་མི་ཅིག་ཆ་ག་ནད་ཐེབས་ཅིག་གདོན་ན་ཁ་ཟས་ཅིག་ཟུག་ད་ད་ཅང་མེད་ཁི་དེ་དུ་མི་དེ་གི་ནམ་བསམ་པ་འདྲ་བོ་གཅིག་གོ་གཅིག་གོ་དང་ལུ་ཀར་ད་ཁོང་གཉིས་ཀར་གི་དེ་དུ་མོ་ཟིག་གི་ཁ་ཁ་སོ་སོ་ཡི་བུ་སོང་ང་ད་གི་ད་མཐར་ཐུག་གི་ད་གི་ཅིག་མཇུག་འབྲས་འདྲ་བོ་ཁོང་ངར་གཉིས་ངར་གཉིས་ས་ནས་ད་གི་ད་ངར་གཉིས་གི་བཟའ་ཚང་གི་ཐ་སོ་གི་ཅིག་འཁོར་བ་བཟང་ང་ཟིག་འཚོ་བ་སྐྱིད་པོ་ཟིག་རོ་དེ་ལྟར་བྱེད་ག་ལ་མ་གོར་ཚེ་དེ་གི་ལོ་མ་ནག་རི་མ་ཆེབ་གི་རི་བུ་སོང་བ། ད་བར་ནས་ཆུང་ཐོག་ཟེར་དགོ་ན་དུ་མོ་དེ་ད་བརྩེ་དུང་གི་ད་གི་ཕམ་ཁ་བཞིན་ནོ་ན་ཟུག་མྱོང་ནོ་དྲན་གདུང་བ་ཐུག་ནོ། འོ་ད་ལྟ་གི་ཆེན་འཇིག་རྟེན་ན་སྐྱེ་བོ་སྲིན་མོ་ཟིག་རྣམ་པ་མེད་མདའ་ཉག་ཕྲན་སྤང་ཟིག་རྣམ་པ་ཡོད་ཅན་པོ། གཅིག་གི་གཅིག་གི་སེམས་མ་བབ་གཅིག་གི་གཅིག་གི་ད་གི་བློ་ན་འགྲོ་བབ་གཅིག་གི་གཅིག་གི་གཉིས་ཀ་འགྲོ་བ་སོང་དུས། དེ་དོན་དག་དུ་མོ་ཟིག་རེད་ཟེར་གོ་ཁི་ཁ་ཉེ་ལོ་ལོ་ཆ་གི་ཁར་གི་བཀྲ་ཤིས་བྱ་ལམ་འགྲོ། ཅི་བསམ་དོན་འགྲུབ་བ་ད་གི་ད་དོན་དག་དུ་མོ་ཟིག་མཐའ་ཆི་ཆ་ག་བཤད་རྒྱུ་བསམ་པའི་དོན་འགྲུབ་འདོད་པའི་རྩེ་གང་ཨ། ད་ནི་ད་གི་ཆ་གི་གཏམ་རྒྱུད་ཡོངས་སུ་མཇུག་རྫོགས་སོང་ནི་ཅན་པོ་དེ་ཡིན་གོ། དོ་ནུབ་གི་གཏམ་རྒྱུད་ཡོངས་སུ་མཇུག་རྫོགས་སོང་ནི་ཅན་པོ་དེ།